ང་ཚོ་འདི་སེ་ར་བླ་སྤྱི་བྱས་ཏེ་བྱེས་སྨད་གཉིས་ཀྱི་བྱས། དེ་ཡར་བཅར་བྱས་ག་རེ་ཟེར་ན། སྐུ་མདུན་ད་ལྟ་དགུན་ཁའི་རིང་ལ་དེ་ནི་མར་ཉེན་གཡོལ་ཆེད་དུ་དེ་ནི་མ་གི་ལྷོ་ཕྱོགས་ལ་མར་སེ་ར་ལ་ཕེབས་རོགས་བྱེད། ཆིབས་བསྒྱུར་གནང་རོགས་བྱེད་ཞུ་ཡས་དང་། དེ་ནི་གཙོ་ཆེ་ཤོས་དེ་ནི་ག་རེ་ཟེར་དགོས་རེད། མ་གི་བརྟན་བཞུགས་ཕུལ་ཡས་རེད། དེ་ནས་རྒྱལ་བ་སྐུ་ཕྲེང་རིམ་བྱོན་སྔོན་མ་ནས་རྒྱལ་བ་དགེ་འདུན་རྒྱ་མཚོ་ནས་ཅིག་གོང་ས་ལྔ་པ་ཆེན་པོ་བར་དུ་དེ་ནི་སེ་རའི་ཁྲི་པ་དེ་སྐུ་ཕྲེང་རིམ་བྱོན་དེ་ནས་གནང་ཡོད་རེད། དེ་ནི་ད་ནས་ཡིན་ན་དེ་སྐུ་ཕྲེང་14་པ་མཆོག་གིས་དེ་ནི་སེ་རའི་ཁྲི་པ་འདུག་ཁྲི་ལ་འདུག་དེ་གནང་རོགས་བྱེད་ཟེར་ཡ་ཞུ་ཡས་དང་། ད་འདི་མ་ཡིན་པའི་བསྙེན་རྫོགས་ཀྱིས་མཚོན་པའི་དེ་ནི་མང་པོ་ཞིག་ཡོད་རེད། འདི་ཚོ་ཞུས་ཡིན། འདིའི་ཆེད་དུ་བཅར། འོ་ད་ད་ག་རང་དེ་ནས་སེ་རའི་ཁྲི་པ་གནང་ཡས་དེ་དེ་ཡིན་དེ་ཡིན་དུ་ཞལ་བཞེས་གནང་སོང་། དེ་ནས་ང་ཚོ་ཧ་ལས་པ་ད་སེ་ར་ཐེག་ཆེན་གླིང་དགེ་འདུན་ཚང་མའི་ངོས་ནས་དངོས་གནས་དྲང་གནས་ཀྱི་ད་དགའ་སྤྲོ་སྐྱེ་འོས་པ་དང་རྟེན་འབྲེལ་བཟང་པོ་ཞེ་པོ་བྱུང་སོང་། འོ་དེ་ཞུ་ཡས་ཡིན། ཨ་ནི་ཚང་མ་ལོ་ད་རེས་དེ་ནས་བརྒྱུད་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་དང་། ཨ་ནི་ད་རེས་ང་ཚོ་དེ་སེ་ར་ཐེག་ཆེན་གླིང་གི་ཨ་ནི་ག་སོགས་རེད་ད། སེ་ར་བྱེས་སྨད་གཉིས་ཀྱི་མཁན་པོ་རྣམ་པ་གཉིས་རེད། ད་ག་ནང་བཞིན་གྱི་ཨ་ནི་སེ་རའི་བླ་སྤྱི་གི་དྲུང་ཆེ། ཨ་ནི་གྲྭ་ཚང་བྱེས་དང་སྨད་གཉིས་ཀྱི་ཨ་ནི་ཕྱག་མཛོད་རྒན་པ་གཉིས་བྱས་འདུག་བྱས་ནས་ང་ཚོ་ད་རེས་ཡ་ཨ་ནི་གཟིམ་ཆུང་ཡ་བྱས་ད་ཡ་མཇལ་ཁ་བཅར་འདུག་ས་རེད། དེ་ག་རེ་ཟེར་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་དེ་ད་རོ་དགུན་ཁ་མ་གི་ཡ་ལྷོ་ཕྱོགས་ཆིབས་བསྒྱུར་གནང་གི་ཡོད་ཙང་། ད་ང་ཚོ་སེ་ར་ལ་ཡ་ཆིབས་བསྒྱུར་གནང་རོགས་བྱེད། ད་ཅི་མཁན་རིན་པོ་ཆེ་ཞུས་པ་ནང་བཞིན་བྱས་བྱས་ཨ་ནི་ཞབས་སོར་འཁོད་བྱས་གང་ལྟར་ང་ཚོ་སེ་ར་ད་ལྟ་ཐེག་ཆེན་གླིང་གི་འདུས་མང་དང་བཅས་པའི་གསོལ་བ་ཕུར་ཚུགས་སུ་བཏབ་སྟེ་ཨ་ནི་ད་རེས་མ་གི་སེ་ར་ལ་ཆིབས་བསྒྱུར་གནང་རོགས་གནང་ཞུ་བ་གཅིག་དང་། ཨ་ནི་དེའི་སྒང་ལ་ཡ་བརྟན་བཞུགས་ཨ་ནི་ང་ཚོ་ཕུལ་ཡ་དེ་ཆེད་དུ་ཞལ་བཞེས་བཟང་པོ་ཐོབ་པ་དང་། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་སེ་རའི་ཁྲི་པ་ད་ལྟ་གསུངས་པ་ནང་བཞིན་རྒྱལ་བ་དགེ་འདུན་གྲུབ་དང་དེ་རྒྱལ་བ་སྐུ་ཕྲེང་གཉིས་གསུམ་ཅིག་འདུག་སེ་མར་གནང་ཡོད་ས་རེད། དེ་འདྲ་འདི་ནང་བཞིན་ང་ཚོ་ད་རེས་ཞལ་བཞེས་བཟང་པོ་ཨ་ནི་ཡར་ཞུས་བྱས་ཞལ་བཞེས་བཟང་པོ་ལེགས་པར་ཐོབ་སོང་། དེ་འདྲ་ང་ཚོ་དཔེ་ག་སོགས་རེད་ད། སེ་ར་ཐེག་ཆེན་གླིང་གི་དེ་དགེ་འདུན་འདུས་མང་ཡོངས་རྫོགས་དང་བཅས་པ་དངོས་གནས་དྲང་གནས་ཅིག་ག་ལབ་དགོས་རེད་ད་ཅིག་ཐུགས་ཀྱི་ག་སོགས་རེད་ད། ཚང་མ་ལོག་གི་དཔེ་དགའ་ཚོར་དེ་དཔེ་ད་བརྗོད་མ་ཤེས་ང་འདྲ་པོ་དེ་འདྲའི་རུ་བྱས་ནི་དཔེ་བྱུང་སོང་། ཨ་ནི་འདི་ཞེ་དྲག་ཡག་པོ་བྱུང་སོང་། ཨ་ནི་ད་ག་ནང་བཞིན་གྱི་ད་ད་རེས་ང་ཚོ་འདི་བྱས་ལ་ཡ་གསོལ་བ་བཏབ་པ་འདི་བྱས་དེ་ནི་མ་གི་ཕེབས་ཡག་ད་འདི་བྱས་ཞལ་བཞེས་བཟང་པོ་ཐོབ་ཡིན་ཙང་ང་ཚོ་ཞེ་དྲག་གི་དགའ་པོ་བྱུང་སོང་ཟེར་ཞུ་ཡག་ཡིན།